ད་སྔགས་ཀྱི་དེ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡ་རྡོ་རྗེ་དང་དྲིལ་བུ་ཟེར་དེ་གི་ཕྱག་མཚན་རུ་གཙོ་བོ་ཅིག་བརྩི་གི་འདུག་ག། ད་འདི་ག་རེ་ཟེར་ན། རྡོ་རྗེ་ཐུགས་ཀྱི་དམ་ཚིག། དྲིལ་བུ་གསུང་གི་དམ་ཚིག། ཕྱག་རྒྱ་སྐུ་ཡི་དམ་ཚིག། ད་རྡོ་རྗེ་འདི་གི་ཨ་ནི་ག་ཟེར་དགོས་རེད། བོད་ཀྱི་ཡུལ་ཅན་འོད་གསལ་སྟོང་ཉིད་རྟོགས་མཁན་གྱི་བློ་དེ་མཚོན། ད་གཙོ་བོར་ད་གཙོ་བོའི་དབང་དུ་བྱས་ན། རྒྱུད་སྡེ་གོང་མའི་དབང་དུ་བྱས་པ་ཡིན་ན། སྟོང་ཉིད་རྟོགས་བྱེད་ཀྱི་བློ་ཁྱད་པར་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་མཚོན་པར་བྱེད། དྲིལ་བུས་ཨ་ནི་འོད་གསལ་དེ་ད་རྟོགས་ཡག་གི་ཡུལ་སྟོང་པ་ཉིད། ཡུལ་སྟོང་པ་ཉིད་དམ། ཡང་ན་སྟོང་ཉིད་རྟོགས་པའི་ཤེས་རབ་སྤྱི་དེ་བཞག། ད་རྡོ་རྗེས་མཚོན་པའི་འོད་གསལ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བདག་ཉིད་དུ་སྐྱེས་ཡོང་དུས་ཙང་ནས་སྒྲུབ་སྡེ་གཅིག་ཟེར་དེ་ཤེས་སོང་ཨ། དེ་འདྲ་གཅིག་གིས་གཞན་ད་མཚོན་དོན་འདི་བཤད་ཀྱི་ཡོད་རེད། ད་རྡོ་རྗེས་མཚོན་པའི་ད་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ནའང་འདྲ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་བྱས། དྲིལ་བུས་མཚོན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ནའང་འདྲ། གང་ལྟར་ཡུལ་སྟོང་པ་ཉིད་དེ་སྦྱར་ནའང་འདྲ། དེ་གཉིས་ཀྱི་གཟུང་རྣམ་ལྷར་ཤར་བ་དེ་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་ཡ་དེ་བྱས། དེ་གཉིས་ཀྱི་གཟུང་རྣམ་ལྷར་ཤར་ཟེར་ཡ་དེ། སྔགས་ཀྱི་ཆོ་གའི་ནང་ལ་ལྷ་སྐུ་སྒོམ་གྱི་འདུག་ག། ད་ག་ནང་བཞིན་གྱི་མདུན་བསྐྱེད་ལྷ་སྐུ་སྒོམ་གྱི་འདུག་ག། ལྷ་སྒོམ་ཡ་དེ་ཡིན་ཏེ། རང་ཉིད་ཡིན་ནའང་འདྲ། མདུན་བསྐྱེད་ལྷ་ཡིན་ནའང་འདྲ། དེ་ཐམས་ཅད་ལོ། སྟོང་ཉིད་རྟོགས་པའི་གཟུང་རྣམ་གྱི་གཟུང་རྣམ་ལྷ་དེ་དང་དེར་ཤར་བ་ཅིག་སྒོམ་དགོས་རེད་མ་གཏོགས། ད་ག་ཅིག་སྤྱིར་བཏང་གི་མི་རུ་ཅིག་སྒོམ་པའི་བཟོ་འདྲ་ཅིག་སྐད་ཆ་ཅིག་མ་རེད་ད། ཤེས་སོང་ང་། ད་མདུན་བསྐྱེད་ལྷ་ཡིན་ནའི་སྟོང་ཉིད་རྟོགས་པའི་གཟུང་རྣམ་དེ་ཨེ་ནི་ལྷ་དེ་དང་དེར་ཤར་བ་ཅིག་མོས་པ་ཡིན་ན། ཨེ་ནི་མདུན་བསྐྱེད་དང་བདག་མདུན་གཉིས་པོ་དེ་ངོ་བོ་དབྱེར་མེད་བསམ་བློ་བཏང་ཐུབ་ཀྱི་རེད་པ། གཞན་མདུན་བསྐྱེད་ལབ་དུས་གང་ཟག་རྒྱུད་ཐ་དད་པ་ཅིག་གི་བསམ་བློ་ཅིག་འཁོར་བ་བྱས་བསྡད་པ་ཡིན་ན། དེ་འགྲིག་ཡ་མི་འདུག་ག། ང་རང་ཚོ་མང་པོ་ཅིག་གིས་སྔགས་ཀྱི་ཆོ་ག་འདོན་དུས་ཙ་ནས། བདག་བསྐྱེད་ཀྱི་སོ་སོ་ལྷ་བསྒོམ་པ་དེ་ལས་མདུན་བསྐྱེད་དེ་བྱིན་རླབས་ཆེ་ཡག་བཟོ་འདྲ་ཅིག། མདུན་བསྐྱེད་ལ་དམིགས་ནས་ཅིག་ད་མཆོད་པ་ཕུལ་ཡག་བཟོ་འདྲ་ཅིག། མདུན་བསྐྱེད་ལ་དམིགས་ནས་གསོལ་བ་འདེབས་ཡག་བཟོ་འདྲ་ཅིག་དྲན་བསྡད་ཀྱི་འདུག་ག། དེ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ད་གསང་བ་འདུས་པའི་བཤད་རྒྱུད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་ལ་ཡ། ཨེ་ནི་བྱ་རྒྱུད་ཀྱི་གདུལ་བྱ་ཕལ་པའི་དབང་དུ་བྱས་པ་ཡིན་ན། ཨེ་ནི་རང་ཉིད་ལྷར་བསྒོམ་མི་ནུས་མཁན་དེ་ལ། ཨེ་ནི་ལྷ་རྗེ་བོའི་ཚུལ་དུ་མདུན་དུ་གསལ་བཏབ་ནས། ཨེ་ནི་དེ་ནས་དངོས་གྲུབ་ལེན་ཡག་ཟེར་ཅིག། བྱ་རྒྱུད་གདུལ་བྱ་ཕལ་པ་ཕལ་པའི་དབང་དུ་བྱས་ནས་ད་འགྲོ་སྟངས་གཅིག་ཡོད་རེད། འོ་དེ་ང་ཚོ་དེ་ནས་མ་གཏོགས་ང་ཚོ་དེའི་གྲས་ལ་སླེབས་ཀྱི་འདུག་ག། འདོན་ཡག་དེ་རྣལ་འབྱོར་བླ་མེད་ཀྱི་གཞུང་སྟོན་གྱི་ཡོད་རེད་དེ། ངོ་ཐོག་གི་དོན་ལ་སོང་ཚོད་དེ། བྱ་རྒྱུད་གདུལ་བྱ་ཕལ་པ་གཅིག་གི་བཟོ་འདྲ་ཅིག་མ་གཏོགས་ཡོང་མི་འདུག་ག། མདུན་བསྐྱེད་ཟེར་དུས་རྩ་ཆེན་པོ་བྱས། དེ་གཅིག་མཆོད་པ་ཕུལ་གཅིག་བྱས་པ་བྱས། ད་དངོས་གནས་བྱས་པ་ཡིན་ན། མདུན་བསྐྱེད་བསྐྱེད་དུས་ཙ་ནས་སྟོང་སྦྱང་བྱས་ནས་མདུན་བསྐྱེད་བསྐྱེད་ཀྱི་མ་གཏོགས་ད་ག་སེ་མདུན་བསྐྱེད་ཀྱི་མི་འདུག་ག། འཇིག་རྟེན་པའི་ལྷ་འདྲེ་བཞིན་པ་ཡིན་ན་ཨེ་ནི་ཁོ། ང་ཚོ་ལྷ་མོ་ཟེར་དེ་རེད། ཨ་མཆོད་མཆོད་པའི་གནས་འདིར་སྤྱན་དྲངས་ཟེར་ལབ་བཞག་ན་ཨེ་ནི་འགྲིག་གི་རེད། དེ་ཨེ་ནི་ཡི་དམ་གྱི་ལྷ་འཇིག་རྟེན་ལས་འདས་པའི་ལྷ་བསྐྱེད་ཡོང་དུས་ཙ་ནས་སྔོན་ལ་སྟོང་ཉིད་བསྒོམས་ནས། སྟོང་སྦྱང་བྱས་ནས་ཨེ་ནི་མདུན་བསྐྱེད་གསལ་བཏབ་ཀྱི་འདུག་ག། ད་གིན་བདག་བསྐྱེད་ཡང་སྟོང་སྦྱང་བྱས་ནས་ལྷ་གསལ་བཏབ་ཀྱི་འདུག་ག། ས་འདི་གཉིས་པོ་དེ་རྒྱུད་བླ་མའི་ཁ་ཐུག་ལ་ཡ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་གཙང་བྱེད་སྙིང་པོ་ཅན་ཞེས་གསུངས་བཞག་ཡ་གི། ད་རྫོགས་སངས་སྐུ་ནི་འཕྲོ་བ་ཟེར་ཡ་དེ་སྔགས་བླ་མེད་དང་འབྲེལ་ནས་བསམ་བློ་བཏང་པ་ཡིན་ན། རང་ལ་སྐུ་གསུམ་རང་ཆས་སུ་ཡོད་རེད་ཟེར་དེ་སྐད་ཆ་དེ་བཤད། རེད་བ། གང་ལྟར་རང་བཞིན་མྱང་འདས། རང་བཞིན་མྱང་འདས་མདོ་རྐྱང་པའི་དབང་དུ་བྱས་ན་ཆོས་ཉིད་དེ་རེད། ད་སྔགས་བླ་མེད་ཐུན་མོང་མ་ཡིན་པའི་དབང་དུ་བྱས་ཡིན་དུས་གཉུག་མ་ལྷན་ཅིག་པའི་འོད་གསལ་དེ་བཤད་ཀྱི་ཡོད་རེད། འབྲས་བུའི་ཡོན་ཏན་དེ་ཡིན་དུས་འོད་གསལ་དེ་ལས་ཤར་བ་ཞིག་ད་རེད། རེད་བ། བྱས་ཙང་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ལབ་དུས་དེ་གཉིས་ཀ་རང་བཞིན་གྱིས་སྟོང་བའི་རང་བཞིན་རྣམ་དག་ཡིན་པ་གཉིས་ཆ་གཅིག་པ་རེད་བ། མྱང་འདས་ཡིན་ནའི་རང་བཞིན་གྱིས་སྟོང་བ་རེད། སྲིད་པ་འཁོར་བ་པ་ཆ་བཞག་ནའི་རང་བཞིན་གྱིས་སྟོང་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས། སྲིད་པ་དང་ནི་མྱ་ངན་འདས། གཉིས་པོ་འདི་ནི་ཡོད་མ་ཡིན། སྲིད་པ་ཡོངས་སུ་ཤེས་པ་ཉིད། མྱ་ངན་འདས་ཞེས་བྱ་བ་ཡིན་གསུངས་བཞག་གོ། འདི་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་དེ་འདྲ་རེད་པའི་སྒོ་ནས་གང་ལྟར་ལྷ་སྒོམ་ཡག་འདི་ད་དེ་ངས་དེ་ག་རྡོ་རྗེ་དྲིལ་བུ་བཞག་དེ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཡང་ཉིད་ ལྷ་སྒོམ་ཡག་ག་འདྲ་ཡིན་པ་ཡིན་ནའི། རང་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཡུལ་སྟོང་པ་ཉིད་ངེས་པར་བྱས་ནས། སྟོང་པ་ཉིད་དེ་འོད་གསལ་རང་སྟེང་གི་སྟོང་ཉིད་དེའི་སྒང་ལ་བསམ་བློ་བཏང་ནས། དེ་རྟོགས་མ་རྟོགས་ཞིག་མ་གཏོགས་ཐོག་མ་མེད་པ་ནས་འོད་གསལ་གྲུབ་ཙམ་ཉིད་ནས་སྟོང་པའི་ངང་དུ་གྲུབ་བསྡད་ཡོད་རེད་པ། སྟོང་པའི་རང་བཞིན་གྲུབ་བསྡད་ཡོད་རེད་པ། བྱས་ཙང་ཀ་ཆོས་ཅན་དང་དེའི་ཆོས་ཉིད་གཉིས་པོ་དེ་དུས་གཏན་དུ་འབྲལ་མི་རུང་གི་ཚུལ་དུ་ཡོད་རེད་པ། ཁོ་ངོ་བོ་གཅིག་ཏུ་ཡོད་རེད་པ། ད་དེ་རང་གི་རང་བཞིན་ཤེས་པ་རེད་པ། ད་རང་གི་བློས་བུམ་པའི་སྟོང་ཉིད་རྟོགས་ན། སྟོང་ཉིད་ཀྱི་ནང་སྟོང་ཉིད་ཀྱི་གོ་བ་དང་གཅིག་པ་རེད་དེ། ཡིན་ནའི་རང་གི་སེམས་ཀྱི་ཆོས་ཉིད་མ་རེད་པ། ད་རང་གི་སེམས་ཀྱི་ཆོས་ཉིད་རྟོགས་ཡོང་དུས་ཙང་ནས་དེའི་རང་བཞིན་དུ་ཡོད་པ་རེད་པ། ད་འདུག་བ། ས་དེ་འདྲ་ཡིན་དུས་བ་ད་དེ་ལྟ་བུའི་སྒོ་ནས་ད་ག་ད་ལྷ་བསྐྱེད་ཚད་ལོ་དེ་སྟོང་ཉིད་རྟོགས་པའི་བསོད་ནམས་ལྷར་ཤར་བ་ཅིག་ད་གདུལ་བྱ་བཞི་ཀའི་དབང་དུ་རྒྱུད་སྡེ་བཞི་ཀའི་དབང་དུ་བྱས་ན་ག་ད་བ་ད་སྟོང་ཉིད་རྟོགས་པའི་བསོད་ནམས་ལྷར་ཤར་བ་ཅིག་དགོས་ཀྱི་ཡོད་རེད། ས་སྟོང་ཉིད་རྟོགས་པའི་ལྟ་བ་མེད་ན་ལྷ་སྒོམ་ཡང་ཁག་པོ་ཆགས་སོང་བ། ཆོ་ག་འདོན་པ་ཙམ་གྱིས་ལྷ་སྒོམ་པ་མ་རེད་པ། ཁོ་སེམས་ནས་བསམ་བློ་བཏང་དགོས་རེད་པ། ད་བ་ད་འདི་མཚོན་བྱེད་རེད་ཤག་རྡོ་རྗེ་དང་དྲིལ་བུ་ཟེར་དེ། ཨ་ནི་ད་དེ་འདྲ་ཞིག་རེད།